བེ་རི་རྒྱལ་སྲས་ཀྱིས་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་གྲི་བཙུགས་ལབ་ཀྱི་ཡོད་པས། གྲི་བཙུགས་ལབ་ཀྱི་ཡོད། ད་ག་ནང་བཞིན་གྱི་རྡོ་གཞུས་ལབ་དགོས་རེད་པས། རྡོ་ཡིས་གཞུས་ལབ་དགོས་ཀྱི་ཡོད་རེད། དེ་ཡང་ང་ཚོ་ཡང་སེ་འཁྲུག་གི་འདུག་བ། གྲི་བཙུགས་ལབ་དགོས་ཡོད་རེད་པས། གྲི་བཙུགས་ལབ་དགོས་རེད། རྡོ་གཞུས་ལབ་དགོས་རེད་པས། རྡོ་ཡིས་གཞུས་ཟེར་བྱས་ནས་དེ་བར་དུ་དེ་ལ་བྱེད་སྒྲ་བྲི་དགོས་ཀྱི་རེད། བྲི་དགོས་མ་རེད་ཟེར་བྱས་ནས་དེ་དོགས་པ་དེ་ཡང་སེ་ཡོང་གི་ཡོད་རེད། ད་དེ་གཉིས་ནང་ལོགས་ནས་ག་འདི་དག་པ་རེད་ལབ་པ་ཡིན་ན། དང་པོ་གྲི་བཙུགས་ཟེར་བྱས་ནས་བྱེད་སྒྲ་བྲིས་པ་ཡིན་ན་དེ་ནོར་བ་རེད། ད་འགྲིག་པ་དེ་ག་རེ་རེད་ཟེར་ན། གྲི་བཙུགས་ཟེར་བྱས་ནས་བྱེད་སྒྲ་མེད་པ་དེ་བྲི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྡོ་ཡིས་གཞུས་ཟེར་བྱས་ནས་བྱེད་སྒྲ་ཡོད་པ་དེ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ལ་ཡ་རྡོ་གཞུས་ཟེར་བྱས་ནས་ལབ་ཡ་རེད་མ་གཏོགས་དེ་བར་དུ་བྱེད་སྒྲ་བྲིས་ཡ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་བྱས་ནས་ལབ་པ་ཡིན་ན། བཙུགས་ལབ་རེད་པ། ག་རེ་བཙུགས་རེད་ཟེར་ལབ་པ་ཡིན་ན། ཨ་ནི་གྲི་བཙུགས་པ་རེད་པ། གྲི་བཙུགས་པ་ཡིན་ཙང་གྲི་དེ་ལ་ཡ་བྱེད་སྒྲ་བྲིས་ཡ་ཡོད་མ་རེད། གྲི་དེ་འཛུགས་བྱ་དེ་ཆགས་ཀྱི་ཡོད་རེད་པ། ཨ་ནི་འཛུགས་བྱེད་དེ་གྲི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ག་རེ་བཙུགས་པ་རེད། གྲི་བཙུགས་པ་རེད་མ་གཏོགས་ག་རེ་ཡིས་བཙུགས་པ་རེད་མ་རེད། ག་རེ་བཙུགས་པ་རེད། གྲི་བཙུགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་གྲི་དེ་གཟུགས་བྱ་རེད། འཛུགས་བྱེད་མ་རེད། དེ་འདྲ་ཡིན་ཙང་བྱེད་སྒྲ་བྲིས་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་གཞུས་ལབ་རེད་པ། གཞུ་བྱ་དེ་ག་རེ་གཞུས་པ་རེད། རྡོ་གཞུས་པ་རེད། གཞུ་བྱེད་དེ་ག་རེ་གིས་གཞུས་པ་རེད། ལག་པས་གཞུས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ལག་པས་གཞུས། ལག་པས་ག་རེ་གཞུས། ལག་པས་རྡོ་གཞུས་འདུག་སེ་ལབ་དགོས་རེད། ད་ག་ནང་བཞིན་གྱི་ལག་པས་བཙུགས། ལག་པས་ག་རེ་བཙུགས། ལག་པས་གྲི་བཙུགས། ལག་པས་ཁབ་བཙུགས། འོ་འདུག་སེ་བྱས་ནས་ལབ་དགོས་པ་ཡིན་དུས། ཨ་ནི་རྡོ་ཡིས་གཞུས་ཟེར་བྱས་ནས་ལབ་པ་ཡིན་ན་ནོར་བ་རེད། ཨ་ནི་རྡོ་གཞུས་ལབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གྲི་བཙུགས། གྲི་ཡིས་བཙུགས་ལབ་ན་ནོར་བ་རེད། གྲི་བཙུགས་ཟེར་བྱས་ནས་ལབ་དགོས་ཀྱི་ཡོད་རེད། འདི་ཡང་སེ་ཡང་སེ་ནོར་བསྡད་ཡ་ཅིག་རེད། དེ་ཐུགས་ལ་འཇགས་ཡ་གལ་ཆེན་པོ་རེད།